ར་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ར་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། འདིའི་མྱིང་ང་ཧ་ལམ་དེའི་མཚམས་མ་ཟེར་གོ་ནི། འདིའི་མྱིང་ང་ཧ་ལམ་དེ། ཧ་ལམ་ད་འོ་ཆི་དེ་མི་ཤེས་ད། སྲོག་མེད་ཀྱི་རྟགས་ནི་ན་དེ་མི་སོང་ནས་ཡིན་ཚོ། སྲོག་མེད་ཀྱི་རྟགས་རེད་ད། ར་རྟགས་མ་རེད། ཞབས་ཀྱུ་མ་རེད། སྲོག་མེད་ཀྱི་རྟགས། ཁུར་གི་སྲོག་དང་མི་ལྡན་པ་ཟེར་ནོ་དེ་རྟགས་ཟེར་ཞོག་ཟེར་གོ་ནོ་དེ་མི་ཟིག་གི་དོན་དག་རེད། ཧ་ལམ་དེའི་མཚམས་མ་ཟེར་གོ་ནོ། ཧ་ལམ་ད་ཟེར་ན་སྲོག་མེད་པ་གི་རྟགས་ན་ནི་དེ་མི་ཟིག་གི་དོན་དག་ཡིན་ན། དེ་སྒྲ་གཞུང་གི་འགྲེལ་བ་གང་གི་ནང་ཧ་ལམ་ད་ཟེར་གོ་ནོ་རྒྱུ་མཚན་བཤད་མེད་གི། ད་འདི་མྱིང་ཧ་ལམ་དེའི་མཚམས་མ་ཟེར་གི། ད་དེ་རེད། ཡ་ད་གི། དབྱངས་ད་འདི་ཕ་རོལ་ལ་དབྱངས་སུ་མཐོང་། དབྱངས་ལ་ཨུ་ཡ་བོ་བྱས་པའི་ཨུ་ཡིག་ཡ་ཡིག་ཏུ་བསྒྱུར། ཡ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ཡ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ཡ་ད། དེ་གི། ད་འདི་ཛ་རྦ་ལ་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་རྒྱུ་ཡོད་ནི་མ་རེད། ད་འདི་ར་ཟེར་ན་ཕ་རོལ་གི་ཡ་བཏགས་གཉིས་སུ་འགྱུར་དགོས་ནི་རེད། དེ་མདོ་ཚིག་གང་དུ་འགོད་ན། ར་ལས་ཡ་དབྱངས་གཉིས་སོ། ར་ལས་ཡ་དབྱངས་གཉིས་སོ་ཞེས་པའི་ཡ་ཡིག་གཉིས་བརྗོད། ར་ལས་ཡ་དབྱངས་གཉིས་སོ་ཞེས་པའི་ཡ་ཡིག་གཉིས་བརྗོད། ཡ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ཡ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ད་ཆུ་ལ་ཀོ་བས་རེག་པའི་རུས་པ་སྟེང་དུ་འགྲོ་དེ་ཟེར་གི། ཚང་མ་རྟགས་བསྒྱུར་རེད་མ་གཏོགས། འོ་ད་ཡ་བཏགས་གི་ཚིག་ཡ་ཡིས་འབྲི་མི་ཉན་གི་སྐབས་འདི། འོ་དེ་རེད། ད་དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཡ་སྲོག་མེད་ཨ་ལ་དྲངས། འོ་ད་ཧ་ལམ་དེའི་མཚམས་མ་སྣོག་བཞག་དུས་ཁུར་གེ་སྲོག་ལྡན་དུ་གྱུར་སོང་ནས་རྟགས་དེ། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཡ་སྲོག་མེད་ཡ་ཐོག་ཏུ་དྲངས། འོ་དེ་ཡ་བཏགས་ཀྱི་ཚིག་ཨ་ཡིས་འབྲི་མི་ཉན། ད་འདི་ཡང་དབྱངས་ཀྱི་དམན་པ་ཟེར་རམ། དབྱངས་ཀྱི་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ར་སྲོག་མེད་ཡ་ཐོག་ཏུ་དྲངས། འོ་ད་མགོར་ཡ་ཡ་ཏྲ་ཟེར་གོ་ནོ་དེ་བྲི་བོ་ག། འོ་ད་དེའི་མྱིང་ང་ད་དཀར་མོ་འདིར་ཟེར་གོ་ནོ་དེ་རེད། ད་རི་མོ་སྒྲུབ་ཤེས་ག་ཅིག་གོ། ད་འདི་ཙི་གེ་ཙི་གེ་ཟིག་གི་འདི་ཡ་མཚན་ལྟ་མོ་ཡི་འདྲ་འདྲ་ཡི་སྒྲུབ་གོ་གི་མི། དེ་ཙི་གེ་ཤེས་ག་ཅིག་རང་གི་རང་གི་མགོ་མ་གཡོག་ད་དུས་ཚོད་ཁུར་བའི་ཚེ་དཔེ་ཁྲིད་འདི་དེ་ན། ཐོན་དུས་ནས་བཟུང་སྟེ་གཉིད་རྒྱུ་བཀོད་སྒྲིག་གིས་དེ། ཁྱིམ་མི་དང་འདི་ནས་དགེ་སློབ་ཚང་མ་གི་ཀི་ཅི་ཀུན་ན་ར་ལ་ལ་གི་ད་གཉིད་ཨི་ཁུག་དེ་ད་དེ་ད་ཡ་མཚན་ངོ་རེ་ཧ་བི་ད་དེ་ད་ཁོ་འདི་ཨང་གི་སྡུག་ཟི་ད་མེད་བསམ་གྱི་ན་དེ་མི་ད་ནི་ཡོད་གི་ར། དེ་མེད་གི་མ་འདུག་ད་དེ་མྱིང་མ་བཟུང་ནོ་དགའ་གི་ཅིག་དང་། ད་ཡ་མགོར་ཡ་ཡ་ཏྲ་ཟེར་གོ་ནོ་དེ་རེད། ད་གི་ད་དགེ་རྒན་ཚུལ་ཁྲིམས་ཚང་གི་དཔེ་ཆ་དེའི་ནང་སྐབས་འདིའི་སྐད་དོན་འདི་ཁྱབ་བསྡད་གི། འདི་རོ་དཔེ་ཆ་འདི་ཁྱེར་ན་སྒྲུབ་མེད་གི། ཁིར་ཚང་གི་ཚང་མ་འགྲེལ་རྒྱག་གོ་གི། ཧ་ཏི་ཡོད་རྒྱུ་རེད་བསམ། འདི་རྗེས་ནས་དཔེ་ཆ་དཔར་བཀོད་དེ་ན་སློབ་མ་ཚོས་ཟིན་བྲིས་ཡ་འདེབས་ནི་ཟིག་ཆ་སོང་ནས་ན་མི་ཤེས། འདི་མེད་གི་ར། ད་འདིར་མེད་ཟེར་གོ་ནོ། འདི་ན་མེད། འདི་ན་ཅི་ཡང་མེད་ཟེར་གོ་ནོ་ན་དེ་མོ་ཟིག་གི་དོན་དག་ཏུ་སྒྲུབ་རྒྱུ་ཆེད་རེད་ད། དེ་ན་འདི་ཟེར་གོ་ཡ། ད་དེ་མེད་པའི་སྐད་དོད་ན་ཧི་ཞེས་པའི་རྟགས་ཞོག། མེད་པའི་སྐད་དོད་ན་ཧི་ཞེས་པའི་རྟགས་ཞོག། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་ཞོག། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་ཞོག། འདི་སྒྲ་སྒྲུབ་དེའི་ནང་མེད་གི། དཔེ་ཆ་དེའི་ནང་མེད་དེ་ཆད་དོ་ག་ནི། འོ་དེ་ན་ཧི་ཟེར་གོ་ནོ་མེད་ཟེར་གོ་ནོ་དེ་འདི་ན་ཟེར་གོ་ནོ་དགག་ཚིག་གི་དོན་དག། ན་དགག་སྒྲ་མ་མིན་མེད་མིན་ཟེར་གོ་ནོ་དེའི་ཚིག་ག་ན་ནོ་དེ་ཕལ་ཆེར་བ་ན་དང་ཨ་དེ་དགག་སྒྲ་ཡིན་ནི་རེད། ན་ཧི་ཟེར་གོ་གི་ཡ། དེ་གི་ད་འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་ཧའི་སྲོག་གི་ཨུ་ཕྲལ། ཧ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ད་ཐམས་ཅད་ཀུན་ཨ་ན་མ་ན་རེད། འདི་ཕ་རོལ་ལ་དབྱངས་གཏོང་། དབྱངས་ལ་ཨུ་ཡ་བོ་ཞེས་པའི་ཨུ་ཡིག་ཡ་ཡིག་ཏུ་བསྒྱུར། ཡ་སྲོག་མེད་དུ་གྱུར་པའི་ཧ་ལམ་དེའི་མཚམས། ད་ཆི་ཅིག་འདང་རྒྱོབ་ར། འདིའི་སྐབས་འདི་སྤྱིར་བཏང་གི་ཆི་ཟེར་ནི་རེད་ཟེར་ན། ཛ་རྦ་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་པའི་དེ་གི་འདི་ཡི་གེ་གོང་མ་ཐམས་ཟླ་ཡིག་གི་ཐང་ཡིན་ན་ཟླ་ཡིག་གཉིས་བརྗོད་དགོས་ན་ཧ་ཡིག་གཉིས་བརྗོད་དགོས་ན། འདི་ཧ་ཡི་ཟླ་བོ་ག་ད། ར་དང་ཧ་མ་ཡིན་ན་གཉིས་སུ་འགྱུར་གི། ར་དང་ཧ་ཡིན་ན་གཉིས་སུ་མི་འགྱུར་གི་ཟེར་གོ་ནོ་དཔེ་བརྗོད་དེ་རེད། ད་འདི་ཧ་ཡིན་པའི་རྒྱུ་མཚན་གི་དེ་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་པའི་ད་ཡི་གེ་གཉིས་སུ་འགྱུར་རྒྱུ་མེད་ག་ད། འོ་ད་ཡི་གེ་གཉིས་སུ་འགྱུར་རྒྱུ་མེད་གི། འདི་ཡི་ཕྱིར་ཞོག། ད་གི་ད་འདི་ར་ལས་ཡ་དབྱངས་གཉིས་སོ་ཟེར་གོ་ནོ་ཡི་གེ་དེ་ཡང་འདོན་རྒྱུ་མེད་གི། འདི་ར་མ་རེད། འདི་ཡ་གཉིས་སུ་འགྱུར་རྒྱུ་མེད་གི། འོ་ད་འདི་ཡི་ད་དེ་གཅིག་སྒྲུབ་ཡི། ད་འདིའི་སྐབས་ནས་དེ་ཁིར་གི་ཐད་ཀར་དུ་སྒྲུབ་འཇོག་རྒྱུ་མ་གཏོགས་མེད་གི། དེ་རེད། ད་གི་ད་མདོ་གཞན་གྱིས་སྒྲུབ་དགོས་པ་ཡོད་ནའང་མདོ་དེ་དག་གཞུང་འདིར་བླངས་ཏེ་སྒྲུབ་པར་བྱ་བ་ཡིན་གྱི་མདོ་གཞན་སྤོང་དགོས་པ་ནི་མ་ཡིན་ནོ་ཟེར་གོ་ནོ་དེ། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཟེར་གོ་ནོ་ད་དེའི་དོན་དག་དེ་འདིའི་ནང་ཟེར་ར་དྲངས་ན་ཆོག་གསུང་གོ་ནོ་དེའི་དོན་དག་དེ་མ་གཏོགས་འདིའི་ནང་ཁེ་རེ་ཅང་མེད་གི། ཡ་དེ་རེད། དེ་བཞག་དུས་ད་རིམ་པ་བཞིན་དུ་སྒྲུབ་རྒྱུ་འདི་ཧ་ར་འདི་དྲང་རྒྱུ་དེ་རེད། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཡ་སྲོག་མེད་ཨ་ལ་དྲངས། འོ་ད་འདི་ཀིར་ཀི་སྲོག་ལྡན་དུ་གྱུར་སོང་། ད་དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ཧ་སྲོག་མེད་ཡ་ཐོག་ཏུ་དྲངས། འོ་ད་ཡ་འདི་བོད་ཀྱི་ཡ་བཏགས་ལྟར་དུ་བྲིས་དུས་ད་འགྲིག་ད་མེད་དེ་རེད། ད་འདིར་མདའ་ཧ་ཡ་ཏྲ་ཟེར་གྱི་ན་དེ་མོ་ཟིག་ཡོད་ག་འདི་ན། དེ་ན་འདི་ཨ་ཅི་དཔེ་ཆ་ནང་མདའ་ཧ་ཡ་ཏྲ་འདི་མོ་ཟིག་བྲིས་ཡོད་གི། ན་ཧ་ཟེར། ན་ཧ་ཡ་ཏྲ་ཟེར་གྱི་ན་དེ་མོ་ཟིག་བྲིས་ཡོད་གི། ན་ཧ་ཡ་ཏྲ་ཟེར་གོ་ནི་དེ། ན་ཧ་ཡ་ཏྲ་ཟེར་གོ་ནི་འདིར་མེད་ཟེར། འདིར་ཅི་ཡང་མེད་ཟེར། འོ་ད་འདིར་ད་གི་ད་ཨ་ཚུ་ཤ་ཀིར་ཀི་དོན་དག་གང་རུང་བ་དུ་བཤད་དུས་ད་དེ་འདིར་ཅི་ཡང་མེད་ཟེར་གྱི་ན་དེ་མོ་ཟིག་གི་དོན་དག་རེད། འདི་དགེ་རྒན་ཚང་གི་དེ་ནང་མེད་ཀ། མེད་གི་ནི་ཆད་དོ། ད་འདི་སྒྲུབ་ཚུལ་དུ་མ་གསུངས་ཟེར། དེ་རེད། ད་འདི་དེ་ཡིས་ད་དེ་སྒྲུབ་དགོས་གི་ཡ་དེ། ད་མདོ་གཞན་དེ་རེད། དེ་གི་ད་ཨུ་ཝའོ་ཟེར་གོ་ནི་དེ་རེད། ད་ཨུ་ཝའོ། རུ་རའོ། ལུ་ལའོ། ཨེ་ཨ་ཡའོ། ད་གོང་གི་མདོ་གཞན་པ་གི་སྒྲུབ་དགོས་ཀྱི་ཡོད་དུས་སྐབས་ཐམས་ཅད་དུ་དྲན་དགོས་ནི། དེ་མེད་ན་ཁིར་གི་འདི་སྐབས་ཐོབ་སྐབས་ཐོབ་གི་ངག་གདོང་དུ་ཤེས་སོང་ན་ཆོག་ནི་དེ་མོ་ཟེར། ཨུ་ཝའོ་ཟེར་ན་དབྱངས་ཕ་རོལ་ལ་ཚུ་རོལ་གྱི་ཨུ་ཡིག་ནི། དེ་ཨུ་ཡིག་ནི་ཝ་ཡིག་ཏུ་བསྒྱུར་ཏེ་ཟེར་གོ་ནི། ད་དེའི་དོན་དག་དེ་རེད། དེ་བཞག་ན་ད་སྦྲང་རྩིའི་སྐད་དོད་རེད། འདི་སུ་རྒྱུན་ལྡན་གི་ཡོད་ནི་རེད། སྦྲང་རྩིའི་སྐད་དོད་ལ་མར་དུ་ཟེར་གོ་ནི། མར་དུ་ཟེར་ན་སྦྲང་རྩིའི་སྐད་དོད་ལ་འདི་ཡི་ད་དེའི་སྐད་དོད་མང་ང་རང་ཤུགས་ཀྱིས་ཤེས་འགྱོ་ནི། ད་རྒྱ་རིའི་སྐད་དོད་ལ་རན་ཛ་ཟེར་གི། སྦྲང་རྩིའི་སྐད་དོད་ལ་མར་དུ་ཟེར་གི། གཞུའི་སྐད་དོད་ལ་མདའ་དུ་ཟེར་གི་ཟེར་གོ་ནི། ད་རྒྱ་གར་གི་སྐད་དོད་ཙི་ག་མང་ང་ཟེར། བརྡ་ཆད་མང་ང་། ད་སྐབས་ཀྱི་ཨ་ཆུ་འདི་ནས་བཤད་ཚུལ་ཡིན་ན་བརྡ་ཆད་མང་ང་ཟེར་གོ་ནི་དེ་རེད། ཡ། དེ་ན་ད་འདིའི་སྐབས་ཀྱི་དེ་རེད། སྦྲང་རྩིའི་སྐད་དོད་མར་དུ་ཞེས་པའི་རྟགས་བཞུགས། འོ་དེ། སྦྲང་རྩིའི་སྐད་དོད་མར་དུ་ཞེས་པའི་རྟགས་བཞུགས། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞུགས། འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞུགས། ད་ནི་ཏྲ་ཟེར་དུས་བཞུགས་གི་བར་གི་འདྲི་མི་དགོས་དེ་ཅི། དེ་འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞུགས། ད་ཀ་ལ་བ་ལའི་རིམ་པ་ལས་མ་འདུས་པ་ཕྲལ་བར་བྱའོ་ཞེས་པའི་བསྡུས་སྲོག་གི་ཨུ་ཕྲལ། ཨ་ཞབས་ཀྱུ་དེ་རེད། ཨུ་ཕྲལ་ཟེར་ཏེ་ཨ་ཞབས་ཀྱུ་དེ་ཡོང་། དེ་སྒྲ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། འོ་ད་མར་ད་ཨུ་ཨ་ཡ་ཟེར་གོ་ནི། ད་དབྱངས་ལ་ཨུ་ཡ་བོ་ཟེར་གྱི་ཨེ་ཡོད་གི་ཟེར་གྱི་ན། ཨ་གི་གུ་ཡིན་ཟིག་གི། ཕ་རོལ་ལ་དབྱངས་བཟོ་དུས་ཚུ་རོལ་གི་དབྱངས་འདི་ཨུ་ཨ་གི་གུ་ཟེར་ན་ཨུ་ཡ་དུ་བསྒྱུར་གི། སྐབས་འདི་ཨ་ཞབས་ཀྱུ་དེ་རེད། ཨ་ཞབས་ཀྱུ་ཡིན་ན་ཨུ་ཡ་ལ་བསྒྱུར་རྒྱུ་མེད་གི། ད་ཆི་ཟིག་ལ་བསྒྱུར་དགོས་ཟེར། ཨུ་ཝའོ་ཟེར་གོ་ནི་དེ། ད་འདི་ནང་ཨུ་ཝའོ་ཟེར་གོ་དུས་ཨ་ཞབས་ཀྱུ་དེ་ཝ་སྲོག་མེད་ཙི་ག་འགྱུར་འགྱོ་གི་ཟེར། ཝ་སྲོག་མེད་ཙི་ག་ཡི་གེ་དེ་འགྱུར་འགྱོ་གི་གསུང་གོ་ནི་དེ། རྒྱ་གར་ཡིན་ཟིག་གི་ཝ་འདི་ཡི་གེ་ཁེ་རེ་ལོགས་ཡོད་ནི་མ་རེད། ཝ་ཡིག་ཨ་ན་མ་ན་ཡིག་གཟུགས་གྲུབ་གཟུགས་གཅིག་རེད། དེ་ཨུ་ཚུ་ལ་ལ་གི་མེད་ཀྱང་ཆོག་གི་ཡི་གེ་གཅིག་དེ་མོ་ཟེར་གི་མ་རེད། དེ་ཁིར་གི་དེ་ཁྱབ་རྒྱ་ཆེ་ཆུང་གི་ཆ་ནས་བཤད་ནི་རེད། ད་འདི་རྒྱ་གར་ཡིན་ཟིག་གི་ད་འདི། ད་འདི་མོ་ཟིག་རེད། འདི་ཝ་ཡིག་ཟེར་གོ་ནོ་དེ། ཝ་བྲིས་ན་ར་འདི་འབྲི་རྒྱུ་རེད། ཝ་བྲིས་ན་ར་དེ་འབྲི་རྒྱུ་རེད། ཡི་གེ་གཅིག་མ་གཏོགས་ཡོད་ནི་མ་རེད། ད་འདི་འོ་ད་འདི་མ་ར་ཙི་འདི་མོ་ཟེར་གོ། འདི་གོ་ནི་དེ་ཟུར་ཟུར་ཟུར་ན་ན་ཡིན་ན་ར་འགྱུར་འགྱུར་ནི། འོ་ད་འདི་མོ་ཟིག་རེད། འདི་ཝ་ཡིན་ན་ར་ཡི་གེ་དེ་ཡིན་ནི་རེད། ད་ཁྱད་པར་ཡོད་ནི་མ་རེད། རྒྱ་གར་ར་ཡི་གེ་འདི་གཅིག་པོ་མ་གཏོགས་ཡོད་ནི་མ་རེད། ད་ཅི་བོད་ཡིག་ག་ཁེ་རེ་ཁྱད་པར་ཟིག་ཝ་ཟིག་གི་ཞོག་ལ་ཅིག་ལ་ཟེར་ནི་ཟིག་བཏགས་བཞག་ན་དེའི་མྱིང་ང་ཝ་ཟིག་ཡིག་གཟུགས་ཟིག་གྲུབ་གཟུགས་དེ་མོ་ཟིག་བཤད་ཟིག་རྒྱ་གར་ར་ཡི་གེ་གྲུབ་གཟུགས་གཅིག་མ་གཏོགས་མེད་གི། ད་གང་ལྟར་ཀྱང་ཕ་རོལ་གྱི་ཕ་རོལ་ཏུ་དབྱངས་ཟིག་ཡོད་ན་ཚུ་རོལ་གི་ཨ་ཞབས་ཀྱུ་ཨུ་དེ་ཝ་ལ་འགྱུར་དགོས། ཝ་སྲོག་མེད་ཟེར་དེ་ཤེས་ག་འོ་དེ། ཨུ་ཝའོ་ཞེས་པའི་ཨུ་ཡིག་ཝ་ཡིག་ཏུ་བསྒྱུར། ཝ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། འོ་ད་ཝ་ཟེར་ནོ་དེ་རེད། ཡ་དེ་བཞག་ན་ད་ཆི་དེའི་སྒྲུབ་ཀྱི་རེད་ཟེར་ན། དེ་ཝའོ་ཞེས་དེ་ཡི་སྒྲུབ་དགོས་ཡ། དེས་ན་སྐབས་འདི་ད་འདི། དེ་ར་ལས་ཡ་དབྱངས་གཉིས་སོ་ཟེར་གོ་ནི་དེ། དེ་ཛརྦ་ལ། དེ་ཛརྦ་ལ་ཛ་བ་རྣམས་སོ་ཟེར་གོ་ནི་དེ་དེ་ཡི་སྒྲུབ་རྒྱུ་ཨེ་ཡོད་གི་ཟེར་ན། ཛརྦ་ལ། ད་འདི་ཛརྦ་ལ་ཛ་བ་རྣམས་སོ་ཟེར་གོ་ནི་དེ་གཅིག་སྒྲུབ་དགོས་ཀྱི་རེད། དགོས་གི། དེ་རེད། ད་འདི་ཡི་གེ་འདི་ཕ་རོལ་ཏུ་ཧ་སའི་ཡི་གེ་གང་རུང་ན་ཚུ་རོལ་གྱི་ཟླ་ཡིག་ཏུ་ཟླ་ཡིག་གཉིས་སུ་བསྒྱུར་དགོས་གི། དེ་རྒྱུ་མཚན་ད་ཐེངས་འདི་ཟླ་ཟེར་ལོག་ད་ག་འདི། འོ་དེ། དེ་ཛརྦ་ལ་མ་རེད། དེ་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་པའི་ཟླ་ཡིག་གཉིས་བརྗོད། འོ་དེ། ཨ་ན་མ་ན། སྒྲ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། འོ་ད་དེ་ཡིན། ད་དེ་བྱས་ན་ད་ཆི་ཟེར་ཏེ་ཛར་བ་ལ་ཛ་རྣམས་སོ་ཟེར་གྱི་རེད། ད་འདི་ཡི་གེ་འདི་ཕ་རོལ་ཏུ་ཧ་སའི་ཡི་གེ་གང་རུང་ཡིན་པ་ལ། ཚུ་རོལ་གྱི་ཡི་གེ་འདི་དེ་ཛ་དྲ་དར་ག་བ་གང་རུང་ཡིན་ན་ཛ་དྲ་དང་ག་བ་ལ་རིམ་པ་བཞིན་དུ་འགྱུར་དགོས། འོ་དེ་རེད། ཛར་བ་ལ་ཛ་བ་རྣམས་སོ་ཞེས་པའི་དེ་གི་ཟླ་ཡིག་གོང་མ་འདའ་ཡིག་ཏུ་བསྒྱུར། དེ་འདའ་སྲོག་མེད་དུ་བྱས་པའི་ཧ་ལན་ཏའི་མཚན། ད་ཚང་མ་བྱ་ན་ལུས་ཚར་སོང་ཡིན། ད་དེ་ད་ཕྱོགས་བསྡུ་ཡི་རྒྱུ་རེད། ད་ཁུ་བསྡུ་ཡི་རྒྱུ་རེད། ད་དེ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་དབ་སྲོག་མེད་ཨ་ལ་དྲངས། ད་འདི་དབ་དེ་སྲོག་ལྡན་ན་གྱུར་སོང་ཨ་དེ་ཟུར་བཞག་ན་ཆོག་ནོ་དེ། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་རྡ་སྲོག་མེད་དབ་ལ་དྲངས། རྡ་སྲོག་མེད་དབ་ཐོག་ཏུ་དྲངས། འོ་དེ་དབ་བོད་ཀྱི་དབའ་ཟུར་ལྟར་དུ་འབྲི་དགོས་ནི། ད་དགེ་རྒན་ལ་ལ་སུས་དེ་ནས་གསུང་གི། དེ་རྡ་སྲོག་མེད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་རྡ་སྲོག་མེད་དབ་ཐོག་ཏུ་དྲངས་ཟེར་གི། དེ་གི་དེ་ཚིག་ཏུ་བསྡུས་བསྡུས་སྐད་ཅིག་གིས་དེ་དེ་གི་དབ་བོད་ཀྱི་དབའ་ཟུར་ལྟར་དུ་བྲིས་ཟེར་གོ་ནི། དེ་ར་ཨ་ན་མ་ན་བསྡུས་བསྡུས་ཡི་ག་འཇུག་གི། ད་དགེ་རྒན་ལ་ལ་གི་འདི་བསྡུས་བསྡུས་མེད་གི། ད་གང་ལྟར་ན་འབྲི་གོ་དུས་ཨ་ཅི་དབའ་ཡིག་མི་འདྲ་ད་དེ་བོད་ཀྱི་དབའ་ཟུར་ལྟར་དུ་འབྲི་འཇོག་གི། དེར་ད་དེ་བསྡུས་བསྡུས་བྱས་ན་མ་བྱས་ན་དེ་མོ་གི་ཕྱག་ལེན་གཉིས་ཡོད་གི། དེར་དགེ་རྒན་རྗེ་བཙུན་དམུ་དགེ་རིན་པོ་ཆེ་ཚང་ཁིར་ཚང་གི་ད་དེ་དཔེ་ཁྲིད་གནང་གོ་ནོ་དེ་དེ་དབ་སྲོག་མེད་བོད་ཀྱི་དབའ་ཟུར་ལྟར་དུ་བྲིས་ཟེར་དེ་ཡིག་གསུང་གི་མེད་གི། དེ་རེད། ད་གང་ལྟར་ན་འདིར་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་རྡ་སྲོག་མེད་དབ་ལ་དྲངས། འོ་ད་དབ་ལ་དབ་ཐོག་ཏུ་དྲངས་རེད། འོ་ད་ད་དབ་བོད་ཀྱི་དབའ་ཟུར་ལྟར་དུ་བྲིས་ཟེར་གོ་ནོ། ད་འདི་དབའ་ཟུར་འདི་ཡིས་བྲིས་ཀྱི། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་མདའ་སྲོག་མེད་མདའ་ཐོག་ཏུ་དྲངས། འོ་དེ། ད་འདི། ད་འདི་ལོག་ད་འོ་ཀ་ད། དེ་མ་ད་དྲ་ཟེར་གོ་ནོ་དེ་རེད། ད་ཨ་སུ་འདི་དབ་བཏགས་ཕལ་ཆེར་ན་རོ་སྟེ། དབའ་སྒྲ་ཅུང་ཞིག་ལྡན་པར་བཀླག་ཟེར་གོ་ནོ་དེ། དེའི་སྒྲ་ཟེར་འདྲ་ཟེར་ཡོང་རྒྱུ་མ་གཏོགས། ད་མ་རྡོ་ན་ན་མ་རྡོ་དྲ་ན་ན་དེ་མོ་ཟེར་ཨ། ད་མ་རྡོ་དྲ་ཟེར་གོ་ནོ་ད་འདི་གྲིབ་གཟུགས་ཨ་འདྲ་གི་འདྲ་ག་འོ་འདི་ནང་དེ་རེད། མ་རྡོ་དྲ་ཟེར་གོ་ནོ་དེ། ད་ལྟ་ཆགས་སོང་ནི་རེད་ཟེར་ན། དེ་ད་གོང་ནས་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་གོ་ནོ་དེ་ད་ཡིག་གཉིས་བརྗོད་དེ་དེ་ཡིས་གྲུབ་ནི་རེད། ཛར་བ་ལ་ཛ་བ་རྣམས་སུ་ད་གོང་མ་དེ་མདའ་བསྒྱུར་རེ་དེ་གི་རིམ་པ་བཞིན་དུ་དྲངས་བཞག་ཟེར། ཡ་དྲངས་ན་འདི་རེད། སྦྲང་རྩི་འདིར་ཟེར་གོ་ནོ། སྦྲང་རྩི་འདིར་ཟེར་གོ་ནོ། མ་རྡོ་མ་རྡོ་དྲ་ཟེར་གོ་ནོ་ད་ཡོང་ད་ག་འདི་ནང་དུ་གྲིབ་གཟུགས་དེ་ཡོང་ད་གི་ཤི་ག་ད། ད་ད་ཅི། ད་ཁེར་མ་ཟེར་གྲིབ་འདི་ཨ་ན་མ་ན་དེ། སྦྲང་རྩིའི་སྐད་དོད་མ་རྡུ་ཞེས་པའི་རྟགས་བཞག་འདིར་གྱི་སྐད་དོད་ཨ་ཏྲ་ཞེས་པའི་ཚིག་གྲོགས་བཞག་ཨ་དེ་རི་མོ་རི་མོ་རང་གི་འབྲི་ཤེས་ག་ཅིག་སྐོར་ས་གཞུང་ཡོད་ན། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་ལྡིའི་སྲོག་གི་ཨུ་ཕྲལ། ལྡ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། འོ་དེ་ད། ཨུ་དབའ་འོ་ཞབས་ཀྱུ་ན་ཨུ་དབའ་འོ་ཞེས་པའི་ཨུ་ཡིག་དབའ་ཡིག་ཏུ་གྱུར། དབའ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཞེས་པའི་ལྡ་ཡིག་གཉིས་བརྗོད། ལྡ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། ཛར་བ་ལ་ཛ་བ་རྣམས་སོ་ཞེས་པའི་ལྡ་ཡིག་གོང་མ་མདའ་ཡིག་ཏུ་གྱུར། མདའ་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། ད་གཞན་པ་གི་མདོ་སྒྲུབ་རྒྱུ་ཨེ་ཡོད་གི་དེ་འདང་རྒྱག་དགོས་ནི་རེད། ད་ལྟ་ཅི་འདིའི་གོ་རིམ་བཞིན་དུ་སྒྲུབ་སོང་ན་ཐམ་འདི་དང་པོའི་སྐབས་སུ་བཤད་བཞག་ནོ་དེ་རེད། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་དབའ་སྲོག་མེད་ཨ་ལ་དྲངས། ཨོ་ད་སྲོག་ཏུ་ཞིག་སོང་ནི་དེ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་ལྡ་སྲོག་མེད་དབའ་ཐོག་ཏུ་དྲངས། ཨོ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་མདའ་སྲོག་མེད་མདའ་ཐོག་ཏུ་དྲངས། ད་མ་རྡོ་དྲ་ཟེར་གོ་ནོ་དེ་གྲུབ་དང་ག་སྦྲང་རྩི་འདིར། དེ་སྦྲང་རྩི་འདིར་ཟེར་གོ་ནོ་དེ་རེད། ད་དེ་རི་མོ་སྒྲུབ་ཤེས་ག་ཨོ་དེ་གི་ད་འདི་ནས་གསུང་གོ་ནི་རི་ར་འོ་ཟེར་གོ་ནོ་དེ་རེད། ད་ཡང་རི་ར་འོ་ཟེར་གྱི་ན་དབྱངས་ཕ་རོལ་ལ་ཚུ་རོལ་གྱི་རི་ཡིག་དེ། དེ་ད་དབྱངས་རི་ཟེར་ནི་རེད། འདི་མྱིང་ང་། དེ་རི་ཡིག་དེ་ར་ཡིག་ཏུ་འགྱུར་དགོས་གི་གསུང་གོ་ནོ་དེ་རེད། ཡ་ད་དེ་ལྟ་བུ་ཟིན་གྱི་ན་ད་འདི་ཆི་ཟིག་སྒྲུབ་དགོས་བུ་ཟེར་གྱི་ན་ཨུ་ཚོའི་ཕ་མ་ཕ་མ་གི་ནང་གི་ཕའི་སྐད་དོད་ལ་དེ། དེ་རེད། ཕའི་སྐད་དོད་ལ་པུ་ཏྲི་ཟེར་གོ་ནོ་དེ་འཇོག་དགོས། དེ་གི་ད་དེ་དོན་ཟེར་གོ་ནོ་ཕའི་དོན་དག་ཕའི་དོན། ཨོ། ཨ་ཕའི་དོན་དུ་ཟེར་གོ་ན་དེ་མོ་ཟིག་གི་དོན་དག་ཡིན་སོག་གི། དེ་ན་དོན་གྱི་སྐད་དོད་ཨརཐ། ཨརཐ་ཟེར་གོ་ནོ་དེ་རེད། ཆོས་ནོར་འདོད་པ་ཐར་པ་བཞི་ཟེར་གོ་ནོའི་ནང་གི་དེ་ཆོས་ནོར་ཟེར་གོ་ནོ་དེ་ནོར་རམ་དོན་དུ་ཟེར་གསུངས་པ་ནི་རེད། ད་དེའི་དོན་དག་དེ་རྒྱ་གར་གྱི་སྐད་དོད་ལ་ཨརཐ་ཟེར་གོ་ནོ་དེ་རེད། ཡ་འདི་ཅིག་སྒྲུབ་འཇོག་གོ་ད། ཡ། ཨོ་དེ་རེད། ཕའི་སྐད་དོད་པུ་ཏྲི་ཞེས་པའི་རྟགས་བཞག་ཕའི་སྐད་དོད་པུ་ཏྲི་ཞེས་པའི་རྟགས་བཞག་འདི་ཕྱིར་ར་འཁོར་ད་བ་དེ་ནི་ཨུ་ཚོའི་སྔོན་གྱི་བརྡ་རྙིང་ཚོའི་ནང་འདི་མོ་ཕྱིར་ར་འཁོར་ད་བ་ནོ་དེ་ད་འདི་ཞིབ་འཇུག་ཡ་མཚན་ཡེད་ཀྱི་ཡོད་གི། ད་དེ་རིང་ཁྱོད་འགོར་འགྱོ་བ་དྲག་གི། ཡ་དེ་ཕའི་སྐད་དོད་དེ་ན་པུ་ཏྲི་ཞེས་པའི་རྟགས་བཞག་པ་དང་དེ་གི། དོན་གྱི་སྐད་དོད། ཕའི་དོན་ཟེར་གོ་ནོ་དེ་རེད་མོ། དེ་ཕའི་དོན་གྱི་སྐད་དོད་ཨརཐ་ཞེས་པའི་ཚིག་གྲོགས་བཞག་དོན་གྱི་སྐད་དོད་ཨརཐ་ཞེས་པའི་ཚིག་གྲོགས་བཞག་ཨརཐ་ཟེར་གོ་ནོ། འདི་ཨརཐ་འདི་ཆོས་ནོར་འདོད་པ་ཐར་པ་བཞི་ཟེར་གོ་ནོ་འདིའི་ནང་གི་དོན་དེ་རེད། ད་དེ་གི་ཕའི་སྐད་དོད་ཨརཐ་ཨརཐ་ཞེས་པའི་ཚིག་གྲོགས་བཞག་དེ་གི་ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཕྲལ་བར་བྱའོ་ཞེས་པའི་ཏའི་སྲོག་གི་ཏའི་སྲོག་གི་རི་ཕྲལ། ཏ་གི་སྲོག་གི་རི་དེ་འདི་འདི་རེད། ད་རབ་བཏགས་ཟེར་གི་གི་ཕྱིར་ལོག་ཡོད་དེ། སྲོག་འདི་སྲོག་བཏགས་དབྱངས་དབྱངས་དབྱངས་གི་རི་འདི་བཞུགས་ད་བ་ནི་དེའི་མཚོན་རྟགས། ར་བཞུགས་ད་བ་ནི་དེའི་མཚོན་རྟགས་མ་རེད། དེ་ད་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། འོ་ད་འདི་ལྟ་བུ་འདི་གི་དབྱངས་ཕ་རོལ་ལ་དབྱངས་ཟེར་ཡོད་གི། ཚུ་རོལ་གྱི་དབྱངས་དེ་ཨུ་ཟེར་ན་ཡ་རུ་བསྒྱུར་གི། ཞབས་ཀྱུ་ཟེར་ན་བ་རུ་བསྒྱུར་གི། ད་རི་དབྱངས་རི་ཟེར་གྱི་ན་འདི་རི་ར་ལ་བསྒྱུར་དགོས། རི་ར་བོ་ཟེར་གོ་ནི་ཡི་གེ་འདི་འདོན་གྱི། རི་ར་བོ་ཞེས་པའི་རི་ཡིག་ར་ཡིག་ཏུ་བསྒྱུར། ར་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན། འོ་ད་ར་སྲོག་མེད་དུ་གྱུར་པའི་ཧ་ལན་ཏའི་མཚན་བཞག་ན། ད་འདི་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་རྒྱུ་འདི་ཡོད་ནི་མ་རེད། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་གོ་ནོ་དེ་ཚུ་རོལ་གྱི་ཡི་གེ་དེ་དེ་ཛ་དྲ་དར་ག་བ་གང་རུང་ཡིན་དགོས་ནི་རེད། ད་འདི་མ་རེད། དེ་དེའི་རྒྱུ་མཚན་གི་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་གོ་ནོ་དེ་སྒྲུབ་རྒྱུ་མེད་གི། གཅིག་དེ་གི་ཛ་བ་ལ་ཛ་བ་རྣམས་སོ་ཟེར་གོ་ནོ་དེ་སྒྲུབ་རྒྱུ་མེད་གི། འདི་ཛ་བའི་ཡི་གེ་གང་རུང་མ་ཡིན་ནི་རེད། དེའི་རྒྱུ་མཚན་གྱིས་ད་འདི་ནས་ཅི་གསུང་གོ་གི་ཟེར་ན། དབྱངས་ཕ་རོལ་ལ་ཚུ་རོལ་གྱི་ར་ཡིག་ཏུ་བསྒྱུར་ཏེ་ཞེས་པ་ལ་ད་འདི་རིམ་པ་བཞིན་དུ་དེ་རེད། ཏྲ་ཐ་འདྲ་དྲ་སྣ་རེད། ཏ་ཐ་འདར་ད་ན་རེད། འོ་ད་འདི་འདི་ཡིས་སྒྲུབ་དགོས་གི་འདི། ད་འདི་ཛ་བ་ལ་ཛ་བ་རྣམས་སོ་ཟེར་གོ་ནི་ཡི་གེ་དེ་ཡོད་གི། འདི་ཆི་ཟིག་རེད་ཟེར་ན། ཛ་བ་ལ་ཛ་བ་རྣམས་སོ་རེད། འདི་ཡི་གེ་གཉིས་སྒྲུབ་དགོས་ག་རེད། ཛ་བ་ལ་ཛ་བ་རྣམས་སོ་ཟེར་གོ། ཁྱེད་ཆོས་འདི་མར་ནང་གི་གྲིབ་གཟུགས་དེ་ཆི་ཟིག་བྲིས་ཡོད་གི་ཡི་གེ། འདི་ཏ་ཉིས་བརྩེགས་འདུག་ག། འདི་དཔེ་ཆ་འདིའི་ནང་ཏ་ཉིས་བརྩེགས་ཡིན། འདི་ཏ་ཉིས་བརྩེགས་དགོས་གི་ཟེར་གོ་གི། ད་ཡིན་རྒྱུ་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར། ཧ་ས་ནི་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་ནི། ཕལ་ཆེར་ད་ཡིག་གོང་མ་དེ་འདི་ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ་ཟེར་གོ་ནི་ཏ་གཉིས་ཏ་གཉིས་སྒྲུབ་དགོས་ནི་དེ་མོ་ཟེར། ད་དྲག་གི་ད་ཅི་མགོ་རེད། ད་དེ་རང་འདི་བཞག་པ་དང་འདི་དོགས་གཅོད་ཟིག་ཡོད་གི། འདི་དོགས་པ་ཟིག་ཡོད་གི། གཞུང་གཞན་གི་ནང་མེད་གི་ར། དཔེ་ཆ་འདིའི་ནང་དགེ་རྒན་ཚོའི་ཁྲིད་རྒྱུན་གི་སྐབས་སུ་ཏ་ཉིས་བརྩེགས་ཡོད་གི། ཉིས་བརྩེགས་ཡོད་དགོས་ནི་རྒྱུ་མཚན་ཆི་ཟིག་རེད། ད་ཨ་ཅེ་འོར་གི་བཤད། ད་དེ་རང་མ་ཁོམ་ད། ད་དེ་རིང་གི་སྐད་དོད་ཟིག་ཆ་ཚིག་འབྲི་བ་ནི་རེད། ད་ཞོ་ལོངས་ཤིག་ཟེར་རྒྱུ་ཟིག། དཀར་མོ་འདིར་ཟེར་རྒྱུ་ཟིག། དེ་གི་འདིར་མེད་ཟེར་རྒྱུ་ཟིག། དེ་གི་སྦྲང་རྩི་འདིར་ཟེར་རྒྱུ། ད་དེ་མོ་གི་སྐད་དོད་ཆ་ཚིག་འབྲི་བ་གི། ད་དེ་རང་རང་གི་སྒྲུབ་ཤེས་ག་ཅིག་གོ། ཡ།